ལྟོས་དང་། ད་གིན་ཡང་ངས་བཤད་ཚར་མེད་པ། མ་ལི་རང་གི་ཨ་མ་བསམ་ཤེས་བྱེད་ཡག་གོ། ངས་སེམས་ཁུར་མ་བྱས་མེད་ད། ཡིན་ནའི་ད་ལྟ་རང་གཅུང་མོའི་དོན་དག་འདུག་ཨ། བྱས་ཙང་རང་ཕ་སི་སྒུག་ཨ། ཨོ། བྱས་ཙང་རང་གིས་དོན་དག་ག་རེ་ཡོད་ནའི་ཨ་མར་ཤོད་ད། ད་ཡང་རང་སོང་སེམས་པ་ཤོར་སོང་། ད་ཡང་ཁ་ཤས་སོང་ཨ། ཨ་མ་ལགས། ཨ་མ་ལགས། ངས་བརྙན་འཕྲིན་འཁྲབ་ཚན་གཟིགས་ཡོད། དངོས་གནས་ཡིན། ཨ་ཙི་མ་རེད་མ་རེད། བརྙན་འཕྲིན་འཁྲབ་ཚན་ཞིག་ད་གཟིགས་མི་འདུག་རང་གིས་ཏན་ཏན་དོན་དག་བཤད་ཉན་ཤག་ལྟོས། ལྟོས་ད། ཨ་ཙི་ཨ་མ་ལགས། ང་ཤོད་ད། དོན་དག་ག་རེ་ཡོད་ནའི་ཨ་མར་ཤོད་ད། ངས་རང་སེམས་ཁུར་བྱས་ཆོག་ཨ་མས་རང་བསམ་ཤེས་བྱེད་ཀྱི་འདུག་ཨ་ཙི་ཨོ། ངའི་མིག་བལྟས་ཅིག་ཤོད་ད། ནམ་ལངས་ཉི་མ་ཤར། མེ་ཏོག་འཛུམ་མདངས་བཞད། ཆུང་ཆུང་གི། ཨ་ཙི། ཨ་མ་ལགས་ཁྱེད་རང་ག་ནང་ག་ཚལ་གཟིགས་ག་ཐེངས་ཉན་ཡིན་པས། རང་ལས་ང་སྐྱེལ་བ་བསམ་ཆེ། དངོས་གནས་སྐྱེལ་ཉན་ཡིན་པས། ད་འདྲ་མ་འདྲ་བཤད་མ་རེད། མཐུན་རྩིས་བྱེད། འདི་ལེན་མ་གནང་ད། ང་རྡོ་བརྒྱ་བབས་ཀྱི་ཡིན། ཡ། རྡོ་བརྒྱ་བབས་ཟིན་ན་བབས་རྒྱུ་རེད། ཝེ། ང་ལས་ད་བྱས། ཡིན་ཨ། ངས་ཤེས། ད་ཁྱེད་ཤེས་མ་སོང་། གཞན་ད། རང་ཨ་མ་ང་གདོང་འདྲེ་རེད་པས། རང་ནི་གཞན་དོར་རེད་འདུག་མ་རེད། ངས་གོ་སོས་མ་སོང་། ཁྱེད་རང་ག་ནང་ང་ཕེབས་པ། རང་ལས་ད་བྱས་ཙང་སུ་གང་ཡོང་གི། འདི། སོ་ཧ་རྒྱག་གི་ཡོད། ཨ་མ་ལགས། ཞོགས་ཀ་ནུ་མའི་གཏམ་རྒྱུད་ཟེར་མྱོང་ཡོད་པས། ངས་ཚོད་ཡིན་ཡིན་འཁྲབ་མྱོང་ཡོད་ད། བྱས་ན་བརྩེ་དུང་ཟབ་པོ་ཡོད་ན་གཏོར་བཤིག་ག་ཚོད་བཏང་ནའི་ཁ་བྲལ་ཐུབ་མེད་པ་ཁྱེད་རང་གིས་མཁྱེན་མེད་པས། ཡིན་ནའི་རང་ཐག་པ་འཐེན་ཉན་མེད་པ། གལ་སྲིད་འདི་འདྲ་ཡོད་པ་ཆ་བཞག་ནས་ངས་གཏོར་བཤིག་བཏང་ཐུབ་པ། འདི། རང་ཉོན་ཤིག་རང་སྒྲོལ་དཀར་སྲས་མོ་ཡིན་པ་ཆ་བཞག་ན་ང་མཁན་པོ་ཆོས་དབྱིངས་ཡིན། ཁྱེད་རང་ཨ་ཁུ་ལི་ལགས་ལ་དགའ་མེད་ཙང་ཡིན་གཅིག་ང་དང་ལི་ཁྲེན་ཁ་བྲལ་ཡ་ག་རེ་ཡིན་ན། མི་ཚོ་དགའ་རོགས་འདུག་འདི་རང་གིས་ཤེས་ཀྱི་ཡོད་རེད་པ། ཁྱེད་རང་གིས་ཤེས་ཀྱི་མི་འདུག་དོན་དག་ཁ་ཤས་ཁྱེད་རང་གསལ་མ་ཞུ་ན་ཡོང་མི་འདུག་ལོ་ཐད་དུ། ཁྱེད་རང་ལ་ཡང་ཅིག་ཞུས་ཆོག་ད་ཡང་གྲབས་ལ་ག་རེ་བརྩི་ཉན་ན། ཨ་མ་ལགས། ཁྱེད་རང་ཡང་ཅིག་གཟིགས་དང་། ང་བུ་ཁོ་ཤག་ད་རིང་དངོས་གནས་ཁོ་ཤག་ལྡབ་གཅིག་གོ་ནས་ཧ་གོ་བྱུང་། ཡིན་ནའི། ཁྱེད་རང་ཚོ་ཞུས་མེད། གང་ཡིན་ཟེར་ན་སྐབས་དེ་དུས་ལི་ཁྲེན་ང་གཉིས་འཕྲོད་བསྡད་ཡོད། ད་ལྟ་ང་གཉིས་འཆམ་ཙང་། འཚོ་བ་མཉམ་དུ་སྐྱེལ་རྒྱུ་ཐག་བཅད་པ་ཡིན་ལ། ཁ་བྲལ་ཐབས་མེད། དེ་རིང་ཁྱེད་རང་ཚོ་དོན་དག་དེ་ཞུས་པ་ཡིན། ཨ་མ་ལགས་དྲང་པོ་ཞུས་ན་དངོས་གནས་ང་སེམས་ཤུགས་མ་གྲུབ་མཁན་ཞིག་རེད། ཡིན་ནའི་ཐབས་ཤེས་མི་འདུག་ང་ད་ལྟ་ལི་ཁྲེན་བུ་ཁོ་བ་རེད་པ། ངེས་པར་དུ་ཆང་ས་རྒྱག་གི་ཡིན། ཨ་མ་ལགས། ངས་ཁྱེད་རང་ལ་ཞུ་བ་འཐེན་ཆོག་ད་ང་གཉིས་དོན་དག་ལ་མོས་མཐུན་གནང་བྱས་བཀག་འགོག་མ་གནང་ན་ཡོང་འདུག་གས། བུ་མོ། རང་གིས་སྤྱང་ཀི་ཡོང་གི་ཟེར་གི་སྒྲུང་འདི་ཤེས་ཀྱི་ཡོད་པས། རང་ཉོན་ཤིག་རང་སྐྲ་ལག་འདི་ད་ཕན་ཐོགས་མ་རེད་ད། ང་ཡིད་ཆེས་ཀྱི་མི་འདུག་དེ་འདྲ་སྲིད་མ་རེད། ད་སྐྱག་རྫུན་བཤད་མོ། ཨ་མ་ལགས་ད་རེས་སྐྱག་རྫུན་བཤད་མེད། དངོས་གནས་ཟེར་གྱི་ཡོད། ཁྱེད་རང་ཐུགས་ཡིད་མ་ཆེས་ན་སྨན་ཁང་ཕྱིན་བྱས་བརྟག་དཔྱད་བྱས་ན་ད་ག་རེད་པ། མ་གཞི་ནས་དེ་དག་འདི་སྟབས་བདེ་པོ་རེད། ང་དངོས་གནས་བུ་ཁོ་ཤག་ལྡབ་གཅིག་གོ་ནས་ངས་ཧ་གོ་བྱུང་། ང་སྐྱོང་མེད་ལ་ཁ་ལག་ལས་དང་ག་མི་འདུག་རྨོ་ལགས། ཁྱེད་རང་གིས་ཐུགས་དྲན་གསོ་ཡོང་གི་འདུག་གས། ཁ་སང་ནས་ང་ཁ་ལག་ཟ་མ་ཐུབ་བྱས། སྐྱོང་མེད་ཞེ་དྲག་ལངས་འགྲོ་འདུག་ང་། འདུག་ག་ཡ། ཨོ་རེད་ཤག་རེད་ཤག་ཨོ་ངས་མཐོང་བྱུང་། ཁ་ལག་ཟས་པ་ད་ག་སྐྱོ་གི། ངས་འདི་འདྲའི་རེད་ཤག་བསམ་བྱུང་སྟེ། ཨོ་རང་ལ་བཤད་ནུས་མ་བྱུང་། ཧ་གོ་སོང་། ངས་ཧ་གོ་སོང་། ཁྱེད་རང་ངས་ཁས་ལེན་བྱུང་འདུག་ཁ་བྲོས་བུ་དེ་རེད་པས། ད་ཅི་ཨ་མ་ལགས་ཁ་སང་ང་བུ་ཁོ་ཡོད་ད། ཨ་ཙི། རང་ཡིན་ན། ལམ་སང་ལག་པ་རྒྱག་མཁན་ཡོད་རེད་པས་ཨ། བུ་མོ་འདི་ང་ཁོང་ཁྲོ་སྐྱེ་འོང་བསམ་གྱི་ཡོད་པ་འདྲ། ད་ག་ར་པོ། ད་རླུང་མ་བྱེད། རླུང་བྱུང་མ་རེད། ཨ་མ་ལགས། སྲོག་གཉིས་ཡོད་ད། སྲོག་གཉིས་རང་ཡོང་ཨ། དངོས་གནས་ཁོ་འདུག་གས། དངོས་གནས་ཁོ་ཤག་ད་སྐྱག་རྫུན་ཞིག་ད་བཤད་ནུས་མི་འདུག་བྱས་ན་རང་ད་ལྟ། ཨོ་སྐྱུར་མོ་ཟ་སྙིང་འདོད་ཀྱི་འདུག་ཁ་ཚ་པོ་ཟ་སྙིང་འདོད་ཀྱི་འདུག་ང་ད་ལྟ་སྐྱུར་མོ་ཟ་སྙིང་འདོད་ཀྱི། སྐྱུར་ན་བུ་དང་ཁ་ཚ་བུ་མོ་བྱས་པ་རེད། དངོས་གནས་ལགས། ཨོ། མིང་ལ་ག་རེ་བཏགས་མཁན་ཡིན་པ་བསམ་བློ་བཏང་ཚར་བས་ཨ། ག་རེ་བཏགས་རྩིས་ཡོད། བསམ་བཏང་ཚར། བུ་མོ་ཡིན་ན་ལི་ཞའོ་ཞང་དང་། བུ་ཡིན་ན་ལི་ཞའོ་ཁྲེན་བཏགས་མཁན་ཡིན། ཨོ་ཙི། ཡག་པོ་ཞིག་འདུག་ཁྱེད་རང་གཉིས་མིང་ནས་རེ་རེ་བཏགས་པས་ཨ། དྲན་རྒྱུ་ལ་ཨ། ཡ་ཡ་ཡ། ག་རེ་གསུངས་ཡོད། མིང་བཏགས་ཡ་རང་ཡོང་ཨ། མིང་བཏགས་ཚར་སོང་ན། ཐེམ་ཐོ་སུའི་ཁོངས་གཏོགས་སྐྱེལ་མཁན་རེད་ལ། ཆང་ས་བརྒྱབ་མེད་པ་མིང་ག་འདྲས་བཏགས་མཁན་ཡིན་པ། བྱས་ཙང་ངས་ཁྱེད་རང་ལ་མོས་མཐུན་གནང་རོགས་ཟེར་ཞུ་བ་འཐེན་མི་འདུག་གས། དེ་ནས་ཁྱེད་རང་གིས་ཨ་ཁུ་ལི་ལགས་ལ་གསུངས་ཟེར་ན་ད། ཁོང་གིས་མོས་མཐུན་གནང་བྱས་ང་གཉིས་ཆང་ས་བརྒྱབ་པ་ཡིན་ན་ཨ་ནི་སྤུ་གུ་ལ་ཐེམ་ཐོ་བྱུང་བ་རེད། རང་བསམ་གྱིས་མ་ཐོངས་ཤིག་ ངས་སྤོར་ཏོ་ལབ་ཞུ་ན་ཞིག་གལ་སྲིད་ངས་མོས་མཐུན་བྱས་པ་ཆ་བཞག་ནས་ཁ་བཅུག་སྤོར་ཏོ་སྨྱོན་པ་དེ་མོས་མཐུན་བྱེད་ཀྱི་རེད་པས་ཨ། ཁ་སང་རང་གིས་སྤུ་གུ་ཁོག་སོ་སྐྱག་རྫུན་བཤད་བྱས་སྤོར་ཏོ་སྨྱོན་པ་དེ་རྣམ་འགྱུར་ཅིག་ལྟོས་དང་། ད་ལྟའི་ང་ཅིག་ཡིན་མི་འདུག་ཨ། ཨ་ཙི། ཁྱེད་རང་གཉིས་ཀས་སྤུ་གུ་ཁོག་ཤག་སྐྱག་རྫུན་བཤད་བྱས་ད་ད་ལྟ་སུས་ཡིད་ཆེས་བྱེད་ཀྱི་རེད་ཨ། ཨ་མ་ལགས། དེ་རིང་དངོས་གནས་ཁོག་ཡོད་རེད་པ། གལ་སྲིད་ཨ་ཁུ་ལི་ལགས་ཀྱིས་དངོས་གནས་ཁོ་རང་ཚ་བོ་ཁོག་ཡོད་པ་མཁྱེན་ན་མོས་མཐུན་གནང་དགོས་བྱུང་། ཁོང་གནས་ལུགས་རྒྱུ་མཚན་བཤད་སྲིད་པའི་མི་ཞིག་རེད། ཧ། སྤོར་ཏོ་སྨྱོན་པ་དེ་གནས་ལུགས་རྒྱུ་མཚན་བཤད་ས་ཡོད་རེད་ཨེ། ཡོང་ང་། བྱས་ན་རང་རྒྱུགས་ཤིག་རང་རྒྱུགས། གང་ལྟར་ང་དང་འགྲོ་བ་མེད། རྒྱུས་མེད་ད། ཨ་ཙི། དངོས་གནས་ཐེངས་ངན་མིན་པས། ང་འགྲོ་གི་མེད། ཞབས་འདྲེན་ཞུ་ཐུབ་མི་འདུག་བྱས་ན་ཡོང་ང་། ང་འགྲོ་གི་ཡིན། ཨ་ཙི། ག་རེ་བྱེད་ག་འགྲོ་ཨ། ང་རང་བཤད་ག་འགྲོ་གི་ཡིན། རང་བུ་མོ་གཅིག་གིས་དོན་དག་འདི་འདྲའི་ཁ་ག་འདྲས་གསང་ག་ཨ། ཡོང་ཨ། རང་གི་ཨ་མ་ངོ་ཚ་གི་ཡོད་ན་བྱས་ན་མོ་ང་ངོ་ཚ་ཡ་མི་འདུག་ད་བྱས་ན་ང་འགྲོ་གི་ཡིན། ཨ་ཙི། ཁྱེད་རང་ག་རེ་གནང་གི་ཡོད། ད་མཉམ་དུ་ཟིང་མ་སྐྱོན་ད། ངས་ཟིང་ག་རེ་བརྒྱབ་སོང་། རང་ནི་འགྲོ་མེད་ས། བུ་མོ་གཅིག་ན་ནི་ཡོང་གི་མ་རེད། མི་ང་ཚོ་རྐང་བཀྱག་བཏང་བཅུག་གི་རེད་པས་ཨ། ང་མ་ཕྱིན་ན་སུ་འགྲོ་གི་རེད། ང་འགྲོ་གི་ཡིན། ཨ་ཙི། ད་འགྲིག་འགྲིག་བྱས། ངས་སྡོམ་པ་སྤྲད་བྱས་ཕྱིན་ཆོག་ཨ། དེ་ད་ངའི་བུ་མོ་འདི་འདི་འདྲས་བྱེད་ཀྱི་རེད་བསམ་བྱུང་ཨ། དགེ་བཤེས། ཨ་མ་ལགས། བྱས་ན་ངའི་མཉམ་དུ་ཡོང་ཆོག་རང་ཡིན་ན་ངའི་ལན་ཆགས་བུ་ལོན་རང་རེད་ཤག་ལོག་ཡོང་པས། ཡ། ཨེ་ཡ། ངས་རང་ཡར་ཤོག་ཟེར་གྱི་མ་བྱུང་ཨ། ང་ཡང་ཁྱེད་ཚོའི་ནང་ཡོང་འདོད་གང་ཡང་མེད། ཨོ་རྒྱལ་ད། ལགས་སོ། དེ་དག་ག་རེ། མི་ཁུག་རེད་བསམ་གྱི་འདུག་གས། སོ་ཤོག་ད། ངའི་མིག་ལ་ལྟོས་ཨ། ད་ལྟ་ངས་རང་དོན་དག་ཅིག་དངོས་སུ་ཁྱབ་བསྒྲགས་བྱེད་ཀྱི་ཡིན། ངའི་བུ་མོ་གཟུགས་པོ་ཁོག་ཤག་ད་ལྟ་ངའི་བུ་མོ་ཁྱེད་རང་ཚོ་ལི་ཚང་གི་རྒྱུད་པ་ཁོག་ཡོད་ད། ག་འདྲ་བྱེད་ག་ལིའུ་ཞུ་ཧྥང་། རང་གིས་སྐྲ་ལག་གཞན་དག་བརྩིས་ནས་ཡོང་འདུག་གས། ད་དུང་དེ་འདྲས་བྱེད་ཀྱི་ཡོད་པས། སྐད་མ་ཤོར་ཡོང་འགྲོ་པས། པཱ་ལགས། དེ་རིང་དངོས་གནས་རེད། དངོས་གནས་སྤུ་གུ་ཁོག་ཤག་དེ་འདྲས་བྱེད་མི་དགོས། སྒེར་རའི་བཙོང་རྩིས་མ་བྱེད་ཤིག་རང་ཉོན་ཨ། ང་ལིའུ་ཞའོ་ཧྥང་གིས་བུ་མོ་སྤུ་གུ་ཁོག་ཤག་ཟེར་རང་ལ་མགོ་སྐོར་བཏང་སྲིད་ཀྱི་མ་རེད། རང་གིས་བརྗེད་འདུག་གས་ཨ། ཁ་སང་རང་གིས་བུ་མོ་ཁྲིད་ངའི་ནང་ལ་ཡོང་བྱས་སྤུ་གུ་ཁོག་ཤག་ཟེར་གྱི་འདུག་ད་རེས་ད་ག་བཤད་མཁན་ཡིན་པས། རང་གིས་སྨན་ཁང་གི་པ་སི་ཏ་བཏོན་ནས་ང་ཡང་ཡིད་ཆེས་མི་འདུག་ག་པཱ་ལགས། ཨ་མ་ལགས་ཀྱིས་གསུངས་པ་དངོས་གནས་རེད། རང་གིས་གོ་བྱུང་ངས་ཨ། རང་གིས་གསོས་པའི་བུ་ཡག་པོ་འདི་རེད་ད། ང་དངོས་གནས་རང་ལ་ཨ་མ་ལགས། ཨ་མ་ལགས། ཡ། དེ། ཨ་མ་ལགས། ར་བོ། ཨ་མ་ལགས། ཐུགས་སེམས་གནང་དང་། རྒན་མ་ཁྱེད་འདི་འདྲས་ག་རེ་ཨ། ངའི་བུ་མོ་ད་ལྟ་ཆང་ས་རྒྱབ་རྒྱུ་རེད་ད། བུ་ག་འདྲས་ཁོག་རེད་ཨ། ར་བོ། ངས་འགན་འཁྱེར་ཆོག་རྒན་མ་ཁྱེད་ངས་འགན་འཁྱེར་ཆོག་ཨ་མ་ལགས། འདི་ག་འདྲས་རང་བྱེད། ང་གཉིས་གང་མགྱོགས་ཆང་ས་རྒྱབ་མཁན་ཡིན། ཆང་ས་རང་རྒྱབ་པ། རང་གིས་ཐག་བཅད་ཐུབ་རེད་ཨ། ཡ། རང་བསྡད་ག་རེ་ཡོད། ཁོམ་བདེ་བ་མ་བྱེད་ཨ། རང་ད་འགྲོ་མེད་གསུང་གི་འདུག་ཨ། འདི་ཁྱེད་ཚོའི་ནང་དོན་དག་རེད་ད། ལི་ཁྲང་། ངས་རང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། རང་གིས་ལིའུ་ཞུ་ཧྥང་མཉམ་དུ་འཁྲབ་སྟོན་རྩེ་གྲ་འཁྲབ་སོང་ང་། དངོས་གནས་རྩེ་གྲ་འཁྲབ་སོང་། དངོས་གནས་ཡིན། པཱ་ལགས། ད་རེས་ཅིག་ཤང་ལ་དངོས་གནས་སྤུ་གུ་ཁོག་ཤག་ཁྱེད་རང་གི་ཚ་བོ་གྲུང་གྲུང་རེད་ད་ལ། ཁྱེད་རང་གིས་ང་གཉིས་ལ་མོས་མཐུན་མ་གནང་ནས་ཚ་བོ་གྲུང་གྲུང་ནང་ནས་ཕུད་གནང་མ་རེད་པ། བྱས་ཙང་པཱ་ལགས། འདི། བྱས་ཙང་པཱ་ལགས་ང་། ཁྱེད་རང་དགོངས་པ་བཞེས་དང་། ང་ཁྱེད་རང་གི་ཚ་བོ་ཁོག་ཙང་བྱ་བ་བཟང་པོ་ཞིག་རེད་པ། ཏན་ཏན་སྙིང་རྗེ་མོ་ཞིག་ཡོད་ཀྱི་རེད། གང་ཡིན་ཟེར་ན་ལི་ཁྲང་ང་གཉིས་གཉིས་ཀ་སྙིང་རྗེ་མོ་ཡོད་རེད་པ། སྤུ་གུ་སྐྱེས་པའི་རྗེས་ལ་ཁྱེད་རང་གིས་པང་ཁར་ཉལ་དུས་ཨ་ནི་སྐྱིད་པོ་ཞིག་ཡོད་རེད། ཨ་ཙི། སྲས་མོ་སྐུ་ཞབས། ཁྱེད་གསུམ་ཁམས་འདུ་བྱས་བྱས། སྐྱག་རྫུན་ག་རེ་བཤད་འདོད་ཡོད་ནའི་བཤད་རྐྱང་བྱེད་ཤིག་གང་ལྟར་ཁྱེད་ཚོས་བཤད་ནས་ང་ཡིད་ཆེས་མི་འདུག་ཡིད་ཆེས་མི་འདུག་ག་རང་སྐད་ཆ་བཤད་སྟངས་ངན་པ་ལ་ཨ། རྒྱུ་འབྲས་མེད་པའི་སྐད་ཆ་འདི་འདྲས་བཤད་མཁན་ཡོད་རེད་པས་ཨ། སོ་སོའི་ཚ་བོའི་ཁས་མི་ངོ་མེད། ཚ་བོ། སུའི་ཚ་བོ་ཟེར་གྱི་ཡོད། ངའི་ཚ་བོ་ཟེར་གྱི་ཡོད་པས། ལིའུ་ཞུ་ཧྥང་། ངས་རང་བཤད་འོ། ངའི་ཚ་བོ་ཁྱེད་ཚོ་གསུམ་གྱིས་ཁམས་འདུ་བྱས་བྱས་ང་མགོ་སྐོར་བཏང་བ་ཤེས་པ་ཡིན་ན། སྐྱེས་དུས་ནས་ཁོང་ཁྲོ་ཟ་ཐག་ཆོད་བྱས་མུག་ཚོ་ཁོ་ར་གོང་བུ་རེད། འོ་ཡ་འགྲིག་སོང་། ང་ཁྱེད་ཚོ་ཁ་བརྡ་ལབ་པའི་དུས་ཚོད་མེད། པཱ་ལགས། པཱ་ལགས། ད་རེས་དངོས་གནས་རེད། པཱ་ལགས། ཨ་མ་ལགས། ཁྱེད་རང་ཀུན་སློང་མ་གནང་ཨ། ངའི་པཱ་ལགས་ཀྱིས་ལམ་སང་དང་ལེན་མ་གནང་ནས་ངས་ག་ལེར་འགྲེལ་བཤད་རྒྱབ་ཆོག་ག་ལེར་ག་ཟིག་རེད། རྗེས་ཟིན་པོ་རེད་པས་ཨ། ཧུམ། རང་སྤུ་གུ་མ་ཧོང་ཙང་བྱས་པིན་ཆུ། ད་ཁོ་ར་པོ། མ་གཞི་ནས་རྗེས་མ་ནས་ང་ཨ་མ་ཟེར་ལབ་མོ་ད། ཡ། ཨ་མ་ལགས། ཁོ་ཚོ་ང་རང་བཅོས་ཡག་ཞིག་ད་མི་འདུག་ཨ་མ་ལགས། ཨ་མ་ལགས། ལོག་འགྲོ་བྱེད། ཨ་མ་ལགས། ཨ་མ་ལགས། ཡ་ཡ་སྦུག་ལ་ཡར་རྒྱུགས། སྦུག་ལ་ཡར་རྒྱུགས། སོ་སོ་ཉལ་ན་རྒྱུགས་བྱས་རྒྱུགས། ད་ལྟ་བར་དུ་བཤད་བྱས་ལི་ཏཱ་ལུང་གིས་ད་དུང་ཁས་ལེན་མ་བྱུང་ངས། རང་ཁ་བཙུམ་ད། ཁྱེད་རང་ཚོ་བཤད་ཡོད་ད། ཉི་མ་དེ་རིང་ནས་བཟུང་ཁྱེད་རང་ཚང་མས་ངའི་མདུན་ལ་མི་དེ་སྐོར་བཤད་མོ་ད། ཨ་ཅག་ལགས། ཁྱེད་རང་སྐུ་རླུང་མ་གནང་ད། ཚང་མ་ངས་བྱུང་མ་སོང་། ནམ་རྒྱུན་པཱ་ལགས་ལ་བཀའ་མོལ་ཞུ་ཡ་ཉུང་ཉུང་སོང་ཙང་ག་རེ་ཞུས་ནའི་ཐུགས་ཡིད་ཆེས་ཀྱི་མི་འདུག་ཐུགས་བདེ་པོ་གནང་ཞིག་ངས་པཱ་ལགས་སློབ་གསོ་ཡག་པོ་ཞིག་རྒྱབ་ཆོག་རང་གིས་སློབ་གསོ་ད་རྒྱབ་ཐུབ་རེད་པས། ངས་རང་པ་ཕ་ག་འདྲས་ཡིན་མིན་ཤེས་ཀྱི་མ་རེད་པས། སློབ་གསོ་ག་འདྲས་སེ་རྒྱག་པ་ཨ། ཡོང་ཨ་ཡོང་ཨ། ད་གཡུག་ཞོག་དོན་དག་དེ་ཁྱེད་ཚོ་ལི་ཚང་དང་འབྲེལ་བ་ཡོད་མ་རེད། ང་ཚོ་སོ་སོས་ཐག་བཅད་ཆོག་ཨ་ཅག་ད་ལྟ་ཁོ་གཉིས་ཆང་ས་རྒྱབ་མཁན་སོང་ཙང་ཕྱོགས་གཉིས་ཀས་ཕན་ཚུན། ག་རེ་ཕྱོགས་གཉིས་ཀ། ཕྱོགས་གཉིས་ག་འདྲས་ཆགས་རེད། ད་ལྟ་རང་གིས་ཧ་གོ་སོང་། ཕྱོགས་གཉིས་ཀས་བྱེད་ཡ་ཡོད་རེད་པས་ཨ། ཨ་ཅག་ལགས་ཐུགས་སེམས་ལེན་གནང་དང་། ད་ལྟ་གཙོ་བོ་དེ་ཇི་ཆང་ང་གཉིས་ཆང་ས་སྔ་སེ་རྒྱབ་དགོས་ཀྱི། ཆང་ས་རང་རྒྱབ་པ། ཆང་ས་ག་འདྲས་སེ་རྒྱབ་པ། རང་པ་ཕ་ནང་བཞིན་ཁྲམ་པ་དེ་འདྲས་ཞུ་དུས་ཁྱེད་རང་གཉིས་ཆང་ས་ག་འདྲས་སེ་རྒྱབ་ཉན་པ་ཨ། གཡུག་ཤུག་ཤུག་ད་རང་དེ་ཟིང་མ་རྒྱབ་རོགས་གྱིས། ང་ཚོ་གནས་ཚུལ་འདི་འདྲས་ཐུག་ཙང་བུད་མེད་ཀྱིས་གྱོང་འཁྱེར་རྒྱུ་རེད། ངས་ཐབས་ཤེས་བཏང་གོ། ཨ་ཙི་ཅོ་ལི་ལགས་སྐབས་ཁེབས་ལ། ཁྱེད་རང་སྐུ་གཟུགས་དེ་འདྲའི་ཡག་ལ། སྐུ་གཟུགས་ཡག་པོ་དེ་འདྲའི་ཚ་བོ་པང་ཁར་མ་བཏབ་ན་ཕངས་པོ་རེད་ད། དཔེ་ལས་གྲབས་ཁེབས་ལ་དཔེ་རེད་ཤག་དེ་འདྲའི་ག་བ། ངས་སེམས་ངལ་བཅངས་པ་རེད་ཞུ་མེད། ཅོ། ད་ལྟ་ཇི་ཤང་ཆང་ས་རྒྱབ་ཡག་དོན་དག་དེ། ཅོ་རང་གིས་མོས་མཐུན་གནང་ན་ཨ་འདག་ཤག་དངོས་གནས། རང་ངས་བསམ་འཆར་ཉན་འདོད་འདུག་གས། ཡོང་ཨ། ལྟོས་དང་དེ། མོས་མཐུན་མེད། ཡ། ཨ་ཙི་ཅོ་ལི་ལགས། གཟིགས་དང་། ཇི་ཤང་ད་ལྟ་སྤུ་གུ་ནི་འཁོར་ཚར་བ་རེད། གལ་སྲིད་ཁོ་གཉིས་ཆང་ས་བརྒྱབ་པ་ཡིན་ན་ཟླ་བ་ཁ་ཤས་ཅིག་ནས་ཁྱེད་རང་ཚ་བོ་པང་ཁར་བཏབ་ཡག་རག་རེད། མི་ཞིག་ལྟར་བྱས་ན་དགའ་ཐག་ཆོད་མ་རེད་པས་ཨ། ལིའུ་ཏུང་། རང་གིས་ཇི་ཤང་དང་ལི་ཁྲང་བར་ལ། ཀོ་བ་ལ། ཐག་པ་འཐེན་རོགས་བྱེད་པ་ངས་ཤེས་ཀྱི་ཡོད། ཇུས་ངན་དེ་ཚོ་ཚང་མ་བཤམས་མཁན་རང་མ་རེད་པས་ཨ། རེད་རེད་རེད། ངས་ཐག་པ་འཐེན་པ་ཡིན། ཅོ་ལི་ལགས། ཁོ་གཉིས་འཚམ་པོ་ཞེ་དྲག་ཡོད་ཙང་ངས་ཐག་པ་འཐེན་པ་ཡིན། བཤད་སྲོལ་ལ། དགྲ་མ་བསགས་ན་གཉེན་མི་ཆགས་བྱས་པ་རེད་པ། རེད་མ་རེད། དེས་མ་ཚད་ང་ཨ་ཞང་གཅིག་གི་ངོས་ནས། སོ་སོའི་ཨ་ཅག་གི་བུ་མོ་ཆང་ས་མ་བརྒྱབ་གོང་ནས་སྤུ་གུ་འཁོར་བ་མཐོང་དུས། འདི་འདྲ་རེད་མ་རེད་ཨ། ལིའུ་ཏུང་། རང་ལྟད་མོ་འཁྲབ་ག་མ་ཕྱིན་བྱས་ག་རེ་བྱེད་ག་ལྟད་མོ་འཁྲབ་རྩལ་དཔེ་རེད་ཤག་དངོས་གནས་ཡིན། ག་རེ་ཟ། ཨ་རིའི་ལྟད་མོ་འཁྲབ་མཁན་དེའི་མིང་ལ་ལྟོས་ཨ། ཨོ། ཤི་ཧྲི་ལ་ཡི་ཀུ་ཟ། འདི་དང་གཅིག་པ་རེད་ཤག་ཧ། ཐུགས་ཡིད་ཆེས་མི་འདུག་གས། ཡིད་ཆེས་མི་འདུག་ཅི་ཅི་ཨ། ཨོ། ཅོ་རང་སི་པི་འདི་དང་ཕྱི་དྲོ་ཁ་ཧྥེ་བཏུང་ཡག་བྱས། ཕྱུག་བདག་འཚོ་བ་སྐྱེལ་སྟངས་ལ་དགའ་པོ་ཡོད་མ་རེད་པས། ངས་རང་ཤེས། རང་ཆུང་ཆུང་མ་རེད་ད། ཅོ་ཅག་རང་ཤོད་ཤོད་མེད། དངུལ་བསགས་པ་ལས་སླ་པོ་ཡོད་མ་རེད། གྲོན་ཆུང་བྱེད་ཤེས་པ་དགོས་རེད་ད། ང་ཚོ་མང་ཚོགས་དཀྱུས་མ་གཅིག་གིས་དངུལ་བསགས་པ་ལས་སླ་པོ་ཡོད་མ་རེད། འཚོ་བ་བརྟན་པོའི་ངང་སྐྱེལ་ཤེས་པ་དགོས་རེད། ང་འདིར་ཡོང་མྱོང་ཡོད། རང་ག་ཤེས་ཡོད་པས། ཀོག་པའི་ཕོར་པ་གང་ལ་སྒོར་མོ་38་རེད། སྒོར་མོ་38་ཀྱིས་མོག་མོག་ཉོས་པ་ཆ་བཞག་ན་མོག་མོག་གཅིག་ལ་མོག་ཙེ་5་རེད། མོག་མོག་70་ལྷག་ཟོས་པ་རེད། འདི་རང་ག་ཤེས་ཡོད་པས། སྒོར་མོ་38་ཁ་ཧྥེ་དེ་གལ་མི་འདུག་མཚོ་ཟས་རྒྱལ་དེ་འདྲས་གཏོང་སོང་མ་ལམ་དྲིས་པ། རང་འདི་གར་གཟིགས་རེད། རང་གི་ངོས་སྐྱོན་ཀྱང་མ་ཤེས་ན་ཡོང་འདུག་གས། ང་འགྲོ་གི་ཡིན། ཨ་ཙི་སྒུག་དང་སྒུག་དང་མ་འགྲོ་དང་ཆེ། ང་ཅི་ཅོ་རང་སྐད་དང་བཅས་ག་རེ་བཤད་ཉན་མེད་ཅེས་གྲོས་བྱེད་བྱ། ཡེ་ཤི་དེ་ད། ཡ། འདི་ན་ང་ཅི་བླུགས་མེད། ཨ་ཙི། ཡ་དེ་ད། ད་བཤད་ཡ་ག་རེ་ཡོད། འདི་དེ་ཅང་ཏན་ཤེས་མི་འདུག་ག་རེ་བྱེད་དགོས་རེད། ཇིན་ཞང་ལ་བརྟག་དཔྱད་བྱས་པའི་སྙན་ཞུ་རེད། སུ་ཁོ་ཤ། ཧ། བསྟན་བཤིག་མ་སློང་ད། ཁོ་གཉིས་གཉིས་ཁ་མཐུན་བྱས་ང་མགོ་སྐོར་བཏང་ཡོད་རེད། ཡང་ན་ཁྱེད་ཚོ་གསུམ་ཁ་མཐུན་བྱས་ང་མགོ་སྐོར་བཏང་ཡོད་རེད། འདི། འདི་འདྲ་རྫུན་མ་ག་འདྲས་བཟོ་རེད་ཨ། འདི་རྫུན་མ་བཟོ་མ་ཤེས་པ་ག་རེ་ཡོད་རེད། ཁྱེད་ཚོས་སྤུ་གུ་ཤ་སི་མགོ་སྐོར་བཏང་འདུག་སྲིད་ཇུས་འདི་ད། འདི་ང་ཚོའི་སྨན་ཁང་ནས་བརྟག་དཔྱད་བྱས་པ་རེད། རྫུན་མ་བཟོ་ཐུབ་མ་ད། འདི་འདྲས་ཅིག་རྫུན་མ་བཟོ་མ་ཤེས་པ་ག་རེ་ཡོད་རེད་ཨ། ཨེམ་ཆི་ཐ་མག་གིས་འདི་འདྲས་ཞི་ཁྲོ་ཟིན་ཐང་མ་རེད་པས། ང་ཡིད་ཆེས་མི་འདུག་ཅི་ཅོ། དངོས་གནས་གནས་ལུགས་རྒྱུ་མཚན་བཤད་ས་ཁྱོན་ནས་མི་འདུག་འདི་ལི་ཁྲང་གི་སྤུ་གུ་བྱས་ཅོ་རང་གི་ཚ་བོ་གྲུང་གྲུང་རེད་ད། རང་གིས་ག་འདྲས་ཤེས་ཡོད། འདི་ཇིན་ཞང་ལ་སྤུ་གུ་འཁོར་ཤག་ ཨ་ནི་ཅོ་རང་ཚ་བོ་མེད་ན་སུའི་རེད་ཨ། ཅི་ཤམ་པུག་དེ་ལི་ཁྲང་རེད། རང་གིས་ག་འདྲས་ཤེས་ཡོད། ཅིན་ཤང་དང་ང་ཚོ་གྲོང་པ་བྱས། ཅོ་རང་ག་ཆུང་དུས་ནས་འཚར་ལོངས་ག་འདྲས་བྱུང་མེད་ཤེས་གསལ་རེད། བུ་མོ་དེ་ཡག་པོ་ཞེ་དྲག་ཡོད་རེད་པ། བུའི་མནའ་མ་བྱས་པ་ག་རེ་འདུག་ཨ། མ་སྐྱིད་བྱས་ག་རེ་འདུག་བུ་མོ་དེ་མ་གཞི་དེ་ཡག་པོ་རེད་དེ། ཡིན་ནའི་པུག་དེ་ལི་ཁྲང་རེད། སུས་ཤེས་རེད་ཨ། དཔང་རྟགས་ག་རེ་ཡོད། ཁྱེད་དེ་འདྲ་བཤད་ཡོད་ན་ང་ལས་ཐབས་ཤེས་མི་འདུག་སྙན་ལ་རྒྱུ་མཚན་བཤད་ས་ཁུར་མི་འདུག་སྙན་ཞུ་བཏོན་ནས་ཡིད་ཆེས་ཀྱི་མི་འདུག་ད་ག་རེ་བྱེད་དགོས་རེད། ཁ་སང་སྙན་ཞུ་གི་རྗེས་ཁྱེད་ཚོ་སྨན་ཁང་འདི་སྐྱོར་རེད་ཟེར་འདུག་ད་ང་ཡིད་ཁྱོན་ཆེས་ཀྱི་མི་འདུག་ཟེར་ཅིང་། གང་ལྟར་རང་གིས་དེ་རིང་ག་རེ་བཤད་ནས་ང་ཡིད་ཁྱོན་ཆེས་ཀྱི་མི་འདུག་གང་ལྟར་རང་གིས་ང་ས་ཆ་དེ་སྐད་བཏང་པ་ཙམ་ཁོ་རས་སེམས་ནང་སྐྱིད་པོ་ཁྱོན་ནས་མ་བྱུང་། ངས་བལྟས་ན་དོན་དག་འདི་མགྱོགས་སེ་གཏན་འཁེལ་བྱས་ན་ཡག་ག་གྲོད་ཁོག་ཉིན་རེ་བཞིན་ཆེ་རུ་ཕྱིན། མངོན་གསལ་དོད་པོ་ཆགས་ན་ཨ་ནི་ཡག་པོ་ཡོད་མ་རེད་ད། རེད་མ་རེད། ཡིན་གོ་ཆུ། ཨ་ནེ་ལགས། ཨ་ཙི། ལི་ཏཱ་ལུང་ཟེར་མཁན་འདི་མགོ་དྲག་སེ་བྱུང་ང་། ང་ཚོས་ག་རེ་ལབ་ནའི་ཁྱོན་ནས་ཡིད་ཆེས་ཀྱི་མི་འདུག་ཐ་ན་ལི་ཙི་ཆིང་གིས་ལབ་ནའི་ཡིད་ཆེས་ཀྱི་མི་འདུག་ག་ངས་བྱས་ན་སྤུ་གུ་དེ་བཀོག་རྒྱུ་རེད་ཤག་ལགས། ཨ་ཅག་ལིའུ་ལགས། ཁྱེད་རང་གིས་ད་ལྟ་འདི་འདྲ་གསུངས་ན་སྔ་དྲགས་མེད་འགྲོ། ངས་པཱ་ལགས་ལ་བཀའ་མོལ་ཡག་པོ་ཞུས་རྗེས་ཐབས་ཤེས་བཏང་ཆོག་གི་རེད། གང་ལྟར་ང་དང་ཇི་ཤང་གིས་ཆང་ས་བརྒྱབ་ན་ད་ག་རེད་པ། རེད་རེད་རེད། ཨ་མ་ལགས། ཁྱེད་རང་གི་ཚ་བོ་གྲུང་གྲུང་དང་མི་དགོས་པས། ལི་ཏཱ་ལུང་ཟེར་མཁན་དེ་བོང་གུ་ནང་བཞིན་ཨུ་ཚུགས་ཚ་ལ་དཔེ་རེད། ཐག་བཅད་ཚར་བ་ཞིག་སུ་གཅིག་གིས་འགྱུར་ལྡོག་བཏང་ཐུབ་མ་རེད། འདི་འདྲ་བྱས་ན་ཡོང་ཡ་མི་འདུག་ཐབས་ཤེས་ཤིག་བཏང་དགོས་ཀྱི། ལི་ཏཱ་ལུང་གཅིག་པོ་ལ་ཆ་བཞག་ཡ་ཡོད་མ་རེད་ད། ངས་ཁྱེད་ཚོར་བཤད་འོ། ང་ཡང་ཡང་སྲིད་དུ་དགོས་ཡོད་ད། རེད། ང་ཡང་སྤུ་གུ་དེ་ཉར་སྙིང་ཞེ་པོ་ཅིག་འདོད་ཀྱི། དོན་དག་འདུག་གཏན་འཁེལ་མིན་ད། ཁྱེད་ཚོ་གང་བྱེད་འོས་ན་ལི་ཏཱ་ལུང་ལ་བྱེད་ཤིག་ཡ། འདི་ཨ་ཅག་འདི། འདུག་གཏན་འཁེལ་བ་རེད་པས། སང་ཉིན་ང་རང་གཉིས་སྨན་ཁང་འགྲོ་ཨ། ཨ་མ་ལགས། ཨ་མ་ལགས། འདི། ཨོ་ཙི། སྨན་ཁང་ལ་ག་རེ་བྱེད་ག་འགྲོ་ཨ། ཨ་མ་ལགས། ཡ། ཇི་ཤང་མང་ད། སྤུ་གུ་ནུས་རེད་ཨོ། མང་ད། ཞེ་པོ་མ་རེད་གོ། ཨ་མས་རང་མཉམ་དུ་བསྡད་ཨ་གོ། ཨ་མ་ལགས། ཐབས་ཤེས་གཞན་དག་རེ་ཞིག་ཡོད་མ་རེད་པས། ཨ་ཙི། བུ་མོ། ཨ་མ་ཐབས་ཤེས་གཞན་དག་ཅིག་ཡོད་པ་ཆ་བཞག་ན་རང་སྡུག་པོ་འདི་འདྲ་མྱངས་བཅུག་མ་རེད་གོ། ང་བློས་ཐུབ་ཀྱི་མི་འདུག་ཨ་མས་ཤེས་ཀྱི་ཡོད། ཤེས་ཀྱི་ཡོད། དངོས་གནས་བྱས་ན་ཨ་མས་བློས་ཐུབ་ཀྱི་མི་འདུག་ཡིན་ནའི་ད་ལྟ་ང་རང་ཚོར་ཐབས་ཤེས་མེད་པ། རྗེས་མ་རང་བཟའ་ཟླ་ཡག་པོ་བྱས། ཁྱིམ་ཚང་ཡག་པོ་བཙུགས་སོང་ན་ཨ་ནི་སྤུ་གུ་ག་ཚོད་སྐྱེ་སྐྱེ་རེད་གོ། ཡིན་ནའི་ད་ལྟའི་སྤུ་གུ་དེ་སྐྱེས་ན་ཡོང་གི་མ་རེད། སྤུ་གུ་སྐྱེས་པ་ཆ་བཞག་ན་མཉམ་དུ་སྡུག་པོ་མྱང་གི་རེད་པ། རང་འདོད་ད། ཁ་ཕྲུག་གི་སྤོར་ཏོ་སྨྱོན་པ་དེ་ཉིན་ལྟར་ཁྱིམ་ཉུང་ལོས་ནང་བཞིན་བྱས། རང་གི་སྤུ་གུ་དེ་སྐྱེས་པ་ཡིན་ན་ག་འདྲས་བྱེད་དགོས་རེད། ངས་དངོས་གནས་མགོ་ཚོས་མ་སོང་། ང་ལི་ཀྲང་དང་ཆང་ས་བརྒྱབ། སྤུ་གུ་སྐྱེས། འཚོ་བ་ཡག་པོ་བྱས་སྐྱེས་པ་ག་རེ་ཡོད་རེད། ཁྱེད་རང་གིས་མོས་མཐུན་མ་གནང་ཡ་ག་རེ་ཡིན་ན། འདི་ག་རེ་ཡོད་རེད། ཨ་མས་བྱུང་མ་སོང་གོ། རང་སྡུག་པོ་མྱངས་སོང་། ཡིན་ནའི་ཨ་མས་རང་ལ་གནོད་སྐྱེལ་མ་བཏང་ཤེས་སོང་ངས། ལྟོས་དང་། འདུག་སེ་བསྡད་པ་ཡིན་ན་རང་གྲོད་ཁོག་ཆེ་རུ་ཆེ་རུ་འགྲོ་གི་རེད། ཨ་ནི་རྗེས་མ་བཀོག་དགོས་བསམ་ནས་བཀོག་ཐུབ་ཀྱི་མ་རེད་ད། ཧ་གོ་སོང་ངས། ཨ་ཙི། ལི་ཀྲང་། རང་དེ་ལྷོད་ལྷོད་བྱས་ཏོག་ཙམ་ན་ག་རེ་བྱེད་འདུག་ཨ། ཁྱེད་ཚོ་ལོ་ཆུང་ཆུང་ཟེར་མཁན་དེ་རྩིས་པོ་ག་ཚོད་ཡིན་ནའི་མཇུག་འབྲས་བསམ་བཏང་དགོས་རེད་པ། རྗེས་མ་ནས་ནབ་སོ་ཁེབས་ཤིག་སོ་སོ་སྲུང་སྐྱོབ་བྱེད་དགོས་རེད། ཤེས་སོང་ངས། ཝེ། ངས་རང་དངངས་སྐྲག་བྱ་ཡག་ཆེད་དུ་དོན་དག་བཤད་གོ། ཨ་ཙི། ད་མ་གསུངས་དང་། ཁྱེད་རང་བཀའ་མོལ་དེ་ཚོ་ཉན་འདོད་མི་འདུག་རང་གི་ཨ་ནེ་ལགས་དང་ང་དགའ་རོགས་བསྒྲིགས་པ་ཡིན། རང་གིས་མོས་མཐུན་ཡོད་པས། དངོས་གནས་ལགས། ཨོ། ངས་རང་ལ་ང་གཉིས་ཀྱི་ལོ་རྒྱུས་དེ་གས་ཅིག་བཤད་གོ། ཨོ་ལགས། ཁྱེད་རང་གྱོང་ཟས་བྱུང་ཨ། ངའི་ཨ་ནེ་ལགས་དབུ་དྲག་པོ་ག་ཚོད་ཡིན་ནའི་ཁྱེད་རང་གིས་བློ་བཀུག་འདུག་ཨ། སོ་སོའི་ཨ་མས་སྤུ་གུ་གནོད་སྐྱེལ་སྲིད་མ་རེད་པ། མ་ངུ་ཞིག་ཨེམ་ཆི་ལགས། ད་འགྲིག་ཡོད་རེད་པས། སྐུ་མཁྱེན། ལིའུ་ལགས། འདུག་སེ་ལྟ་དུས་རྙོག་དྲ་ཚ་སེ་འདུག་ཕལ་ཆེར་གཤག་བཅོས་བྱེད་ཐུབ་མི་འདུག་ཨ། ག་རེ་ཡིན་ན། ད་ལྟ་བརྟག་དཔྱད་འབྲས་བུ་ལྟ་དུས། སྲས་མོ་ལིའུ་ལགས་ཀྱི་བུ་སྣོད་དེ་དམིགས་བསལ་བྱས། ཨོ། བུ་སྣོད་སྲབ་པོ་ཞེ་དྲག་འདུག་འདི་འདྲས་ཡིན་དུས་སྤུ་གུ་བཀོག་པ་ཡིན་ན། ཨོ། ཉེན་ཁ་ཡོད་རེད་ལ། ཁྲག་མང་པོ་ཤོར་ཡག་གི་ཉེན་ཁ་ཞེ་དྲག་འདུག་ཁྲག་མང་པོ་ཤོར་ཡག་ལ། དེ་འདྲ་ག་འདྲས་བྱས་པ་རེད། སྤུ་གུ་སྐྱེས་པ་ཡིན་ན་ཁྲག་ཤོར་གི་རེད། ད་ལྟ་མོ་རང་སྤུ་གུ་བཀོག་མཁན་རེད་ལ། མ་གཞི་ནས་ཟླ་བ་གཅིག་ཙམ་ལས་ཕྱིན་མེད་པ། ཁྲག་ག་འདྲས་ཤོར་གི་རེད་ལ། དེ་འདྲ་གོ་མྱོང་མེད་ད། གནས་ཚུལ་དེ་འདྲས་ཞེ་དྲག་ཡོད་མ་རེད། ཡིན་ནའི་ཉེན་ཁ་ཆེན་པོ་རེད་ད། གལ་སྲིད་སྦྲུམ་མ་ཁྲག་ཤོར་བའི་གནས་ཚུལ་དེ་འདྲས་ཐོན་པ་ཡིན་ན། ཨ་ནི་བུ་སྣོད་བཀོག་དགོས་ཞིག་རེད། ཅེས་མ་གཏོགས་སྲོག་ལ་ཉེན་ཁ་ཡོད་རེད་ད། དེ་འདྲས་ག་འདྲས་བྱས་པ་རེད། ང་ད་བར་དུ་གནས་ཚུལ་དེ་འདྲས་ཁྱོན་ནས་གོ་མྱོང་མེད་ད། ངའི་བུ་མོ་གཟུགས་པོ་སྣང་དག་མེད། ངས་བལྟས་ན་སྤུ་གུ་དེ་བཀོག་མ་གནང་། ཅེས་མ་གཏོགས་ཉེན་ཁ་ཞེ་དྲག་ཡོད་རེད། འདུག་སེ་ན། ངས་གསོས་བཏང་ཡག་སྨན་ཏོག་ཙམ་བྲིས་གོ། ཨོ། དུས་ཐོག་ལ་བཟོ་ལ། ཨོ། ད་དུང་ཨོ། བརྟག་དཔྱད་དུས་ཐོག་ལ་བྱེད་ག་ཤོག་ཤིག་ཕར་ཕྱིན་རྗེས་སྤུ་གུ་གཟབ་པོ་བྱེད་ལ། ཨོ་ཡ། ད་ག་ཡིན། ཨོ་ལིའུ་ལགས། ཁྱེད་རང་ལྷོད་ལྷོད་བྱས་བཞུགས་དང་། ངས་དངངས་སྐྲག་མ་བྱེད་པར་ཁྱེད་རང་དངངས་སྐྲག་གནང་ཡག་ག་རེ་འདུག་ང་དངངས་སྐྲག་ལངས་མི་འདུག་ང་དངངས་སྐྲག་ཁྱོན་ནས་ལངས་མི་འདུག་ཡ། ཝེ། འདི། ག་འདྲས་བྱུང་སོང་། ཁོང་ཚོ་བུ་ལ་སྐད་ཆ་དྲིས་ཀྱིས་རང་གིས་བཀོད་སྒྲིག་ག་འདྲས་བྱས་པ། ཨ་ཙི། ངའི་བྱེད་སྟངས་འདི་ཏོག་ཙམ་ཐལ་དྲགས་མེད་འགྲོ་ཨ། ཐལ་དྲགས་མེད་འགྲོ་ལ། བཀའ་མོལ་དེ་ག་རེ་གསུང་གི་རེད་ལ། ཨ་ཙི། སྤུ་གུ་འདི་ཡིན་ན་དེ་འདྲའི་ལྐུགས་ལ། ཨ་ཞང་ང་ཡོད་པའི་གཞུག་གུ་ཐབས་ཤེས་ག་རེ་ནས་བཏང་ཐུབ་ཀྱི་རེད། སྲོག་ཅིག་བསྐྱབས་ན་དགེ་བ་དཔག་ཏུ་མེད་པ་བསགས་པ་རེད་པ། ག་འདྲས་བྱས་ནས་སྤུ་གུ་འདི་ང་གཉིས་གཉིས་ཀ་སྤུན་མཆེད་རེད་པ། རེད་པ། མིག་གིས་མཐོང་བཞིན་དུ་ལྐོག་བཅུག་ན་ཡོང་གི་རེད་པས། ད་བྱས་ན་ཨ་ནེ་ལགས་ཁྱེད་རང་གིས། གྱོང་པོ་འདུག་ཨ་ཅག་ཨ་ཅག་ལིའུ་ལགས། གཤག་བཅོས་ག་དུས་བྱེད་མཁན་རེད། གཤག་བཅོས་བྱུང་མི་འདུག་ཨེམ་ཆི་ལགས་ཀྱིས་ང་ན་ཚ་འདུག་གཤག་བཅོས་བྱུང་མ་རེད་གསུང་གི། ད་བྱས་ན་ག་འདྲས་བྱེད་དགོས་རེད། ཡོ། འདི། ན་ཚ་ག་རེ་ར་ཞིག་ན། སྤུ་གུ་བཀོག་པ་ཁྱི་མ་སོང་། ཨ་ཁུ་ལགས། ཨ་ནེ་ལགས་ཐུགས་རྗེ་གནང་། འདི་འདྲ་ལབ་ཡག་ག་རེ་ཡིན། ང་ཚོ་རང་ལྐུགས་ལ། ད་གིན་ཨེམ་ཆི་ལགས་ཀྱིས་བཀའ་མོལ་གསུང་ཡག་དེ་གས་ཨ་ནེ་ལགས་ཀྱིས་བཀོད་སྒྲིག་གནང་བ་རེད། རང་ན་ཚ་ཡོད་མ་རེད། ལགས། ང་ན་ཚ་མེད་པ་རེད། ཡོད་མ་རེད། ཡག་པོ་བྱུང་སོང་། ཡིན་ག་ཆ། ང་སྤུ་གུ་དེ་བློས་ཐོངས་མི་འདུག་དེ་འདྲ་བྱས་ནས་ངའི་ཚ་བོ་རེད་ད། ཚ་བོ་རེད། འོ་ཙི། ལོ་ཆུང་ཆུང་དེ་འདྲ་ནས་ང་རྨོ་ཆགས་པ་རེད་པས། ཁྱེད་གཉིས་དགའ་མདོག་ཡོད། ད་ལྟ་རང་གི་ཨ་མ་ལགས་སྒོ་ཐོན་ཡོང་དུས་གདོང་ཤེས་རྦད་དེ་ལོག་ཤག་ཕར་ལོག་རྗེས་སེམས་ག་རེ་རྒྱབ་འགྲོ་ཡིན་ན། སྒོ་ཕྱེ་དང་། ཡ། ལིའུ་ཞུ་ཧྥང་། ཡང་ཅ་ལག་ག་རེ་རྩེ་མཁན་ཡིན་པ། སྔོན་མ་ཡིན་ན་ངས་རང་ལ་ཡིད་སྨོན་ཞེ་དྲག་བྱེད་ཀྱི་ཡོད། ད་ལྟ་རང་གིས་ཨུ་ཚུགས་བརྒྱབ་བྱས་ཁྱེད་ཚོའི་བུ་མོ་ངའི་བུའི་མནའ་མ་བྱེད་བཅུག་གི་ག་རེ་ཡིན་པ་ཨ། ད་རེས་ང་རང་ལ་དེ་ཚོ་བཤད་འདོད་མེད། ཨ་ཙི། རང་ཉོན་ཞིག་ད་ལྟ་ང་སྨན་ཁང་ནས་ལོག་ཡོང་འགྲོ་ཡིན། མ་གཞི་བྱས་ན་ངས་ད་རེས་ང་རའི་བུ་མོ་ཁྲིད་བྱས་སྨན་ཁང་ཕྱིན་ནས་སྤུ་གུ་དེ་བཀོག་མཁན་ཡིན། ཡིན་ནའི་ད་ལྟ་ངའི་བུ་མོའི་གཟུགས་པོའི་གནས་ཚུལ་རྐྱེན་པས་བཀོག་ཐུབ་ཡག་མི་འདུག་ད་ག་འདྲས་བྱ་དགོས་རེད། ད་རེས་རང་གིས་ང་ལན་ཡོད་པ་བྱེད་དགོས་ཡོད། ང་ཡིད་ཆེས་མ་སོང་། རང་ག་རེ་ཟེར་རེད་ཨ། རང་གིས་ད་ལྟ་སོ་སོ་ཐག་བཅད་ཡག་ཡོད་བསམ་བྱས་རྦད་སྒལ་རལ་བཙོང་བྱས་བསྡད་དགོས་བསམ་གྱི་འདུག་ཨ། པཱ་ལགས། ཁྱེད་རང་ད་དུང་ཐུགས་ཡིད་མ་ཆེས་ཡག་ག་རེ་ཡིན་ན། ང་ཚོ་ད་ལྟ་སྨན་ཁང་ནས་ཡོང་པ་ཡིན། འདི་དོན་དངོས་རེད། ཡོང་ང་། བྱས་འདུག་གཏན་འཁེལ་ཡིན་ད། རང་ཉོན་ཞིག་ལི་ཏ་ལོ། ཉི་མ་དེ་རིང་ནས་བཟུང་ང་ཚོ་ལིའུ་ཚང་དོན་དག་དང་ཁྱེད་རང་ཚོའི་བར་འབྲེལ་བ་ག་གེ་ཞིག་མེད་ལ། རྗེས་མ་ངའི་བུ་མོ་སྤུ་གུ་དེ་སྐྱེས་སོང་ནས་དགོངས་པ་མ་ཚོམ་རོགས་གྱིས། ངའི་སྤུ་གུ་དེ་དང་ཁྱེད་ཚོ་ལིའུ་ཚང་འབྲེལ་བ་མེད། ལོག་འགྲོ། ཡ། ཨ་ཅག་ལིའུ་ལགས། ཁྱེད་རང་ཀུན་སློང་མ་གནང་དང་། ཨ་ཅག་ལིའུ་ལགས། ཨ་མ་ལགས། ཨ་ཙི། ཨ་མ་ལགས། ཅི་ཤང་། ཝེ་ཝེ། ད་ལྟ་ངས་བཤད་པ་གོ་མ་བྱུང་ངས། ཁྱེད་རང་ཚོ་ལིའུ་ཚང་མི་ད་ནས་བཟུང་ང་ཚོའི་ནང་ཐེམ་པ་ག་མོ། ཡུ་ཡུ་ཡུ་ཡུ། ཨ་ཅག་ལིའུ་ལགས། ངས་ཞུས་པ་གསན་དང་། ངས་ཅི་ཤང་ལ་འགན་འཁྱེར་དགོས་རེད། གང་ལྟར་ང་ཅི་ཤང་མནའ་མ་ལེན་ཐག་ཆོད་ཡིན། པཱ་ལགས་ང་རས་ཞུས་ཆོག་ཡོང་འདུག་གས། དགོས་པ་མི་འདུག་ངའི་བུ་མོ་མནའ་མ་ལེན་མཁན་ཡོད་མ་རེད་བསམ་བྱུང་བས། སྤུ་གུ་དེ་ང་ཚོས་གསོ་ཐུབ་མ་རེད་བསམ་གྱི་འདུག་ཨ། ང་ཚོའི་ནང་དོན་དག་ཁྱེད་ཚོ་སེམས་ཁྲལ་བྱེད་མ་དགོས། རྒྱུགས་ཤིག་འགྲོ་རོགས་གྱིས། འདི་ག་འདྲས་བྱས་ནས་ངའི་སྤུ་གུ། རྒྱུགས་འོ་བྱེད། རྒྱུགས་རྒྱུགས་རྒྱུགས། ཨ་ཅག་ལགས། ཨ་ཅག་ལགས། ཨ་མ་ལགས། ཨ་ན་ཟེར་བའི་ཧར་ཏོ། ཡ་རྒྱུགས། སྐད་ཆ་ཡག་པོ་བྱས་བཤད་ན་ག་རེ་བྱེད་ཀྱི་འདུག་ཨ་མ་ལགས་ཡང་ཀུན་སློང་ག་རེ་གནང་གི་ཡོད། བྱས་ཙང་རྦད་དེ་བརྗེད་པ་འདྲ། རེད། གཟུགས་པོ་གནོད་ཀྱི་རེད། ཁྱེད་རང་སྐུ་གཟུགས་གནོད་ཀྱི་རེད། སྐུ་གཟུགས་གནོད་ཀྱི་རེད་ད། ཨ་ཙི། ད་རླུང་ནད་བསྟན་ཚར་བ་རེད། ཨ་ཅག་ཁོ་གཉིས་གང་ལྟར་ཆང་ས་རྒྱག་དགོས་ཁེལ་གྱི་རེད། བསམ་བློ་མ་གཏོང་ཞིག་བྱས་ན་ག་འདྲས་བྱེད་དགོས་རེད། བྱིན་བཞག་སྤུ་གུ་དེ་ཁྱེར་བཅུག་ཡིན། ང་རས་གསོས་ཆོག་ག་རེ་བྱས་ཡོད། ཨ་མ་ལགས་ག་རེ་གསུང་གི་ཡོད། རྨོ་ལགས་ཁྱེད་རང་གིས་གསན་བྱུང་ངས། ཨ་མ་ལགས་ངས་སྤུ་གུ་དེ་ཁྱེར་བཅུག་ཡིན་གསུང་གི། དེ་འདྲ་བྱས་ངས་སྤུ་གུ་ཕ་མ་མེད་པ། པ་ཕ་མེད་པ་ག་རེ་ཡོད་རེད། པ་ཕ་མེད་པ་མཐོང་མྱོང་མེད་པས་ཨ། ཁྱེད་རང་གཉིས་པ་ཕ་སྔ་ས་ནས་གྲོངས་པ་རེད་དེ། ངས་གང་ལྟར་ཁྱེད་རང་གཉིས་གསོས་པ་ཡིན་པ། རང་ཉོན་ཞིག་ང་ད་བར་དུ་ལོ་50་ལྷག་ཙམ་སླེབས་ཤག་ཞེད་སྣང་ག་རེ་ཡིན་མིན་ཤེས་ཀྱི་མེད་ད། རེད་རེད་ཨ་ཅག་རེད། ལི་ཏ་ལུང་ཟེར་མཁན་དེ་ཁུངས་ལུང་མེད་ཙང་རེད་མ་གཏོགས་ལི་ཀྲང་དངོས་གནས་ལྷག་བསམ་རྣམ་དག་འདུག་ཨ། ལྷག་བསམ་རྣམ་དག་ད་སྐྱོན་མེད། གང་ལྟར་ངས་བཤད་ཡོད་ད། ངའི་བུ་མོ་ཁོ་ཚོ་ནང་མནའ་མ་བྱེད་བཅུག་མེད། ད་དུང་ངས་རང་བཤད་འོ། ཉིན་མོ་དེ་རིང་ནས་བཟུང་ཁོ་ཚོ་ནང་འགྲོ་མི་དགོས། གལ་སྲིད་ཁྱེད་རང་གཉིས་ད་དུང་འབྲེལ་བ་བྱེད་ཀྱི་ཡོད་པ་ཧ་གོ་བ་ཡིན་ན། རང་ཡང་འགྲོ་རོགས་བྱེད། ད་དེ་འདྲས་ག་རེ་ཡིན་བཟོ་དགོས་རེད། པཱ་ལགས་ལ་ངས་ག་འདྲས་ཞུས་ནའི་ཞལ་བཞེས་ཁྱོན་གནང་མི་འདུག་རང་ཕ་གིར་ག་འདྲས་བྱུང་སོང་། ངའི་ཨ་མ་ལགས་ལ་ག་ཚོད་ཞུས་ནའི་ཞལ་བཞེས་ཁྱོན་གནང་མི་འདུག་ཁོ་གཉིས་ད་བར་དུ་ཕན་ཚུན་མགོ་སྒུར་མྱོང་མེད་པ། ཁས་ལེན་སྲིད་མ་རེད། ད་བྱས་ན་སོ་སོས་ཐག་བཅད་རྒྱུ་རེད། ང་གཉིས་མགྱོགས་ཆང་ས་རྒྱབ་དོ། ག་འདྲས་རྒྱག་དགོས་རེད། དེ་སྟབས་བདེ་པོ་རེད། སྟབས་བདེ་པོ་རེད་ལ། སྟབས་བདེ་པོ་རེད་ལ། ཨ་ཙི་ཁྱེད་གཉིས་རྒྱུན་དུ་འཁྲབ་ཚན་ལྟ་ཡ་ཉུང་ཐག་ཆོད་ཤག་ཆང་ས་རྒྱབ་དུས་ཡིན་གཅིག་ཕྱོགས་གཉིས་ཀྱི་ཕ་མས་ས་ཡིག་བཀོད་ཡོད་མ་རེད། ཁྱེད་གཉིས་ཐེམ་ཐོ་འཁྱེར་བྱས་དམངས་སྲིད་ཅུས་ཕྱིན་ཆང་ས་རྒྱབ་ན་ད་ག་རེད། ཚར་བ་རེད་འོ། ད་ག་རེད། བྱས་ཙང་། ཡིན་ནའི་ཨ་མ་ལགས་རྒྱབ་སྐྱོར་ཐོབ་མེད་པ། ཨ་ཙི་ཁོ་གཉིས་ཀས་ཚུར་བསམ་ཤེས་མ་བྱས་ན་ཁྱེད་གཉིས་ཞེད་ཡག་ག་རེ་འདུག་ད་ལྟ་ཁྱེད་གཉིས་ཀྱི་ལས་འགན་གཙོ་བོ་དེ་ཆང་ས་རྒྱབ། ཆོས་ཐོག་ཕྱིན། སྤུ་གུ་སྐྱེ་ཡག་དེ་རེད། བདེ་སྐྱིད་ལྡན་པ་རེ་ཞིག་མི་འདུག་གས་ཨ། ཁྱིམ་ཐོག་ལ། བདེ་སྐྱིད་ལྡན་པ་རེ་ཞིག་འདུག་ཨ་ནི་དེ་ནས་ག་འདྲས་བྱ་བ་རེད། དེ་ནས་ཐབས་ཤེས་བཏང་བྱས་ཐེམ་ཐོ་རག་པ་བྱེད་དགོས་རེད། ང་ནི་ཞེ་པོ་ཞེད་བྱུང་། ཉན་ཁོག་སོང་། ཐེམ་ཐོ་རྙེད་བྱུང་ངས། རྙེད་བྱུང་། ང་ཚོར་སྣང་ཞིག་སླེབས་བྱུང་། ཏན་ཏན་འདི་ན་བསྡད་ཡོད་རེད། ཡིན་ནའི་འདི་སྒོ་ལྕགས་བརྒྱབ་བཞག་ག་འདྲས་བྱ་དགོས་རེད། ད་ག་འདྲས་བྱེད་ག་བྱས་ཙང་། ཨོ་ངའི་ཨ་མ་ལགས་ཀྱིས་ཅ་ལག་བཙན་པོ་ཞེ་དྲག་སྦས་གནང་གི་རེད། ཡིན་ནའི་ང་ཐབས་ཤེས་ཡག་པོ་ཞིག་རྙེད་བྱུང་། སྒོ་ལྕགས་ཤིག་ངས་སྐད་བཏང་དགོས་རེད། རང་ཉིད་སྤྲོ་གཅིག་འདུག་གས། ནང་ལ་ང་རང་གཉིས་གཅིག་པོ་མ་རེད་ད། ད་དུང་རྨོ་ལགས་ཡོད་རེད། ད་ལྟ་ངས་སྒོ་སྒོར་བྱས་ཉལ་ཁུག་ཉལ་བྱུང་། བསམ་བློ་ཁྱོན་ནས་མ་བཏང་བ་བྱས། ཨ་མ་ལགས་ཀྱིས་ཧ་གོ་བསམ་ཤེས་མི་འདུག་གས། བྱས་ཙང་། ད་བྱས་ན་ག་འདྲས་བྱ་དགོས་རེད། སྒམ་འདི་སྤྱིར་བཏང་སྒམ་ཞིག་མ་རེད། ཁྲང་ཞི་ཚོགས་པ་ནས་སྤྲད་པའི་སྒམ་རྙིང་པ་ཞིག་རེད། གལ་སྲིད་འདི་འཕྲོ་བརླག་བཏང་པ་ཡིན་ན་སོ་སོས་སྐྱིན་པ་སྤྲད་དགོས་རེད། སྒམ་འདི་ཁྲང་ཞི་ཚོགས་པ་ནས་སྤྲད་པ་རེད་ཨེ། ད་བྱས་ན་ལི་ཏ་ལུང་གི་ནང་ལ་སྒམ་ད་ག་རང་ཅིག་ཡོད་རེད། སྤྱིར་བཏང་ཡོད་རེད། གཅིག་བྱས་ན་དེ་མིན་གཅིག་གིས་སྒམ་གཉིས་ཀ་ཁ་ཕྱེ་ཐུབ་རེད་ད། ཝེ། ཝེ། ལི་ཁྲང་། ཁྱེད་ཚོའི་ནང་ལ་རང་པཱ་ལགས་ལ་ཁྲང་ཞི་ཚོགས་པ་ནས་སྤྲད་པའི་ག་བུར་ཤིང་གིས་བཟོས་པའི་སྒམ་ཞིག་འདུག་གས་ཨ། ཡོད་རེད། ག་རེ་ཁྱེད་ཚོའི་ནང་ལ་འདུག་གས། ཨ་ཅག་ལིའུ་ལགས་ཀྱིས་ཐེམ་ཐོ་འདི་ནང་སྦས་འདུག་གས། ང་དོགས་པ་ཟ་བ་ཙམ་ཡིན། རང་གིས་བྱས་ནས་ཐེམ་ཐོ་འདི་ནང་སྦས་ཡོད་བསམ་གྱི་འདུག་གས་ཨ། བྱས་ན་ཁ་ཕྱེ་ཐུབ་འདུག་གས། སྒོ་ལྕགས་བརྒྱབ་བྱས་ཁ་ཕྱེ་ཐུབ་མི་འདུག་ཨོ། སྒོ་ལྕགས། དེ་ད་དེ་ད། ཝེ། ལི་ཁྲང་། ཨོ། རང་ཉོན་ཨ། སྒམ་དེ་གཉིས་གཅིག་པ་གཅིག་རྐྱང་སོང་ཙང་དེ་མིན་གཅིག་གིས་ཕྱེ་ཐུབ་རེད། དེ་འདྲ་ཨེ་ཡིན། མ་རེད། ང་ཡི་ད་ལྟ་རང་བསམ་བློ་འཁོར་བྱུང་། སྔོན་མ་ང་ཨ་ནེ་ལགས་ཀྱིས་གསུངས་མྱོང་ཡོད། ཨོ། སྐབས་དེ་དུས་ཁོ་གཉིས་ཁྲང་ཞི་ཚོགས་པའི་ནང་བསྡད་དུས་གཉིས་ཀ་གཙོ་སྒྲུབ་པ་སོང་ཙང་ཚོགས་པས་ཁོ་གཉིས་ལ་བསྟོད་བསྔགས་བཏང་ཡག་ཆེད་དུ་ཤིང་ག་བུར་གྱིས་བཟོས་པའི་སྒམ་རེ་སྤྲད་པ་རེད། བྱས་ཙང་དེ་མིན་གཅིག་གིས་སྒམ་གཉིས་ཀ་ཁ་ཕྱེ་ཐུབ་རེད། ཡོང་ཨ། བྱས་ན་ང་རང་ཚོ་འཚོལ་དུ་སོ་གཉིས་གཉིས་ནས་ལེན་བྱེད་ཨ། ཡོང་ཨ་ལི་ཁྲང་། བའི་བའི། ཨོ་ཡ། མགྱོགས་འཚོལ་དུ། ཝེ། ཡ། མགྱོགས་འཚོལ་ད། ཨ་ཙི་པཱ་ལགས། ཁྲང་ཞི་གཟིགས་ཀྱི་ཡོད་པས། དེ་རིང་ངས་ཁྱེད་རང་ལ་ལག་རྟགས་ཤིག་ཉོས་ཡོད། དེ། གཟིགས་དང་། ག་འདྲས་འདུག་ལགས། འདི་མི་ལུགས་སྲོལ་རེད་པས། རེད། སྒོ་ཕྱེ་ག་བླུགས་ནས་འགྲིག་རེད་པས། འདི་མི་ལུགས་སྲོལ་རེད། ཡག་པོ་ཞིག་འདུག་འདི་མི་ང་གནང་དང་ངས་བླུགས། ང་རས་བླུགས་ཤེས་ཡོད། མ་རེད་པཱ་ལགས། འདི་བཟོ་ལྟ་གསར་པ་སོང་ཙང་ཁྱེད་རང་གིས་བླུགས་མཁྱེན་མ་རེད། ང་གནང་དང་ངས་བླུགས། ངས་ཤེས་ཀྱི་ཡོད། ལགས་སེ། བྱས་ན་འདི་མི་ཆ་ཚང་འདི་ནང་བླུགས་གནང་ལགས། མགྱོགས་པོ་དེ་འདྲ་རྙེད་བྱུང་། ལྡེ་མིག་བླུགས་སའི་ནང་ལ། སྒོ་ཕྱེ་ཡ་ག་དང་ལྡེ་མིག་མ་གཏོགས་གཞན་དག་ག་གེ་མི་འདུག་བྱས་ན་གཞན་དག་འཚོལ་བས། ལགས། འཚོལ་ནུས་མ་བྱུང་། ཨ་ཙི། ཨ་ཙི། ཁྱེད་རང་ག་གནང་གི་ཡོད། པཱ་ལགས། ཝེ། པཱ་ལགས་ཁྱིམ་ཚང་དང་ཉེ་ཡིན་པས། ཐེམ་ཐོ་རྙེད་བྱུང་ངས་ཨ། རྙེད་མ་བྱུང་། པཱ་ལགས་ཀྱིས་ཐེམ་ཐོ་སྒམ་ནང་བླུགས་ཡོད་པ་འདྲ། ང་དེ་མི་འཚོལ། ཨ་ཙི། དེ་འཇིགས་སྐུལ་ར་ཞིག་འདུག་ཝེ། ག་འདྲ་བྱུང་སོང་། རྙེད་བྱུང་ངས། རྙེད་མ་བྱུང་། ནང་གི་ལྡེ་མིག་དང་ཁ་མ་གཏོགས་མི་འདུག་ཡ། ང་ནི་ཁྲེན་ཤི་ཉན་མཉམ་གཉིས་ཀྱི་མི་ཐམས་ཅད་སུ་ར་ཆ་བཞག་ཀྱག་ཀྱག་བྱེད་དོ། ཅོ་ཅོ། དེའི་ཉལ་ཆས་གར་ཞུས་ཡོད། ཆམ་པ་བརྒྱབ་ཡོང་། པཱ་ལགས། དེ་གཟིམ་མ་བཞུགས། ཉལ་ཁྲིའི་སྒང་གཟིམ་ག་དེ། ཡ། གདོན་འདྲེ་མཐོང་འདྲ། པཱ་ལགས། ང་ལོག་ཡོང་བ་ཡིན་ད། པཱ་ལགས། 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 གཟིགས་དང་། ངས་ག་རེ་ཉོས་འདུག་ཁྱེད་རང་གི་སྙན་ཞུ་གནང་ཡག་ཝུ་ལེན་ཡེ། དཔེ་ལས་དེ་འདྲའི་འཁྲབ་དགོས་ཡ་འདུག་གས། ཨ་ཙི། ཁྱེད་རང་ནི་གསུང་སྟངས་ལ། ལགས། སོ་སོའི་པཱ་ལགས་ལ་ཨ་རག་ཤེལ་དམ་གཉིས་ཉོས་པ་ག་རེ་ཡོད་རེད། དེ་བྱེད་འོས་པ་རེད་པ། གཙོ་བོ་དེ་ད་ཆ། ཅི་ཤང་ང་གཉིས་ཀྱི་དོན་དག་གི་རྐྱེན་པས་ཁྱེད་རང་མ་སྤྲོ་ཞེ་དྲག་བྱུང་སོང་། བྱས་ཙང་ངས་ཁྱེད་རང་ལ་དགོངས་དག་ཞུ་ཡ་ཡིན། ག་འདྲས་བྱས་ནས་སོ་སོའི་ཕ་མ་ཀུན་སློང་བཞེངས་བཅུག་ན་ཡོང་མ་རེད་པ། ཨ་ཙི། མ་རེད། དགོངས་དག་ལབ་མ་རེད། ངས་རང་ལ་བཤད་འོ། ཅི་ཤང་གི་ཡིན་དོན་དག་དེ་རང་གིས་ག་འདྲས་བྱས་ཡོད་ནས་ཁས་མ་ལེན་ཐག་ཆོད་ཡིན། ལངས་ཕྱོགས་བརྟན་པོ་དང་དར་ཆ་གསལ་སྟོན་རང་ཡིན། ལགས་སེ། བྱས་ན་ང་ཚོས་དེའི་སྐོར་ཞུས་མ་ཡོང་། ཁྱེད་རང་ཀུན་སློང་བཞེངས་བཅུག་གི་མེད། འགྲིག་སོང་ཨ། ཡིན་ནའི་ད་ལྟ་ང་དོན་དག་གལ་ཆེན་པོ་ཅིག་ཁྱེད་རང་དང་གྲོས་བསྡུར་བྱེད་དགོས་ཡོད། རང་དོན་དག་ངོ་དྲག་ཞིག་ག་རེ་ཡོད་རེད། ཨ་ཙི། ད་རེས་དོན་དག་ངོ་མ་ཡིན་པཱ་ལགས། ཁྱེད་རང་ཏོག་ཙམ་བཞུགས་དང་། ཨ་ཙི། འགྲིག་སོང་འགྲིག་སོང་། ལག་པ་གྱིས་དང་། ཁྱེད་རང་ཏོག་ཙམ་བཞུགས་དང་། ང་དྲག་ཆ་ག་རེ་ཡོད་རེད་ཨ། ཏོག་ཙམ་བཞུགས་དང་། ཏོག་ཙམ་བཞུགས་དང་། དུས་ཡག་པོ་བྱེད་དགོས་ཡོད། ནར་སི་ཕེབས་དང་པཱ་ལགས། པཱ་ལགས། དེ་འདྲས་ཤིག་ཡིན། ཉེ་ཆར་ང་ཚོའི་ཀུང་སི་མ་རྩའི་ཐད་ལ་དཀའ་ངལ་ཏོག་ཙམ་འཕྲད་ཀྱི། ངས་རོགས་པ་མང་པོ་ཅིག་ལ་ལབ་ཡིན་ཏེ་དངུལ་གཡར་མཁན་རག་མ་བྱུང་། བྱས་ཙང་ད་ལྟ་དངུལ་ཁང་ནས་དངུལ་བུན་ཏོག་ཙམ་གཡར་དགོས་བསམ་གི། ང་དང་འབྲེལ་བ་ཡོད་རེད་པས། འབྲེལ་བ་ད་ཡོད་མ་རེད། ཡིན་ནའི་ཁྱེད་རང་གིས་མཁྱེན་མ་རེད། དངུལ་བུན་གཡར་དུས་འགྲོ་ལུགས་གཉེར་ཡག་དེ་རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད། ལག་ཁྱེར་མང་པོ་ཞིག་དགོས་ཀྱི། དཔེ་ཆ་བཞག་ན་ཐོབ་ཐང་ལག་ཁྱེར་བྱས། ཐེམ་ཐོ། ད་དུང་ཁང་པའི་བདག་དབང་ལག་ཁྱེར། དེ་ཚོ་ཚང་མ་ཁྱེད་རང་གིས་ཉར་བཞག་ཡོད་རེད་པ། ང་གཡར་གནང་དང་ཞུ་ཡ་ཡིན། རང་གི་པཱ་ལགས་སྤུ་གུ་བརྩི་གི་ཡོད་པས། ཐེམ་ཐོ་འཁྱེར་བྱས་ག་རེ་བྱེད་ཡ་ཡིན་པ། ངས་ཤེས་མ་རེད་བསམ་གྱི་འདུག་གས། པཱ་ལགས། ངས་ཐེམ་ཐོ་དེ་འཁྱེར་བྱས་ལྐོག་ལ་ཇི་ཅང་དང་གཉེན་སྒྲིག་ཐོ་འགོད་བྱེད་གར་འགྲོ་གི་རེད་དགོངས་ཀྱི་འདུག་གས་ལགས། རྒྱུན་སྡོད་འཁྲབ་ཚན་ཚང་མ་དེ་འདྲ་མ་རེད་པས། ལགས་སེ། ཁྱེད་རང་ང་ཐུགས་ཡིད་མ་ཆེས་ན་ཞལ་པར་བསྐྱོན་བྱས་ཀླུ་ཅིག་ཐ་ན་ལ་བཀའ་འདྲི་གནང་དང་། ཀླུ་ཅིག་ཐ་ན་ང་དགའ་པོ་ཡོད་པ་ཁྱེད་རང་གིས་མཁྱེན་གྱི་རེད་པ། བྱས་ཙང་ཇི་ཅང་ང་གཉིས་གཉེན་སྒྲིག་ཐོ་འགོད་བྱེད་གར་ཕྱིན་ན་མོ་རང་སྐྱིད་པོ་ཡོང་མ་རེད་པ། མོ་རང་དྲུང་ཡིག་སོང་ཙང་ཀུང་སིའི་དཀའ་ངལ་ཡོད་མེད་ཁྱེད་རང་གིས་བཀའ་འདྲི་གནང་དང་། ལགས་སེ། བཀའ་འདྲི་གནང་དང་། ཀུང་སིའི་དངུལ་བུན་གཡར་དགོས་ཀྱི་ཡོད་མེད་བཀའ་འདྲི་གནང་དང་། རང་གིས་ང་མཐའ་ལ་བཀག་མ་རེད། ཝེ། སྤྱི་ཁྱབ་ལི་ལགས་ཁམས་བཟང་། ང་ལི་ཁྲང་མིན་ད། ང་སྤྱི་ཁྱབ་ལི་ལགས་ཡིན། ཨོ། ཨ་ཁུ་ལི་ལགས། ཨ་ལེ། ཨ་ཁུ་ལི་ལགས་ཁམས་བཟང་། ད་ན། ངས་རང་སྐད་ཆ་དྲི་ཡ་བྱོས། ད་ལྟ་ཁྱེད་ཚོའི་ཀུང་སིའི་དཀའ་ངལ་འཕྲད་བྱས་དངུལ་བུན་གཡར་རྩིས་ཡོད་རེད་པས། ད་ག་རེད། ཀུང་སིའི་ཉེ་ཆར་རྣམ་གྲངས་ཆེན་པོ་ཞིག་ཡོད་རེད། དངུལ་བུན་མ་གཡར་ན་ལེགས་གྲུབ་ཚུགས་ས་མ་རེད། བྱས་ཙང་། ཨ་ལེ། ཨ་ཁུ་ལགས་ཁྱེད་རང་ཐུགས་ཁྲལ་མ་གནང་། ཞའོ་ཧྲན་འཇོན་པོ་ཞེ་དྲག་ཡོད་རེད་ལ། ཀུང་སིའི་མི་ཚང་མས་རྣམ་གྲངས་དེ་མཐོང་ཆེན་ཞེ་དྲག་བྱེད་ཀྱི། ངས་དེ་འདྲས་ཟེར་གྱི་མེད། ཞའོ་ཧྲན་ལ་ངས་རོགས་པ་བྱས་པ་ཡིན་ན་དངུལ་བུན་དང་གཡར་མ་རེད་པ། ཨ་ཁུ་ལགས་ཁྱེད་རང་ཐུགས་ཁྲལ་མ་གནང་ཞིག་ཞའོ་ཧྲན་སོ་སོས་ཐག་གཅོད་ཐུབ་ཀྱི་རེད། ཧོ་ཡ། སྡོད་ཨ། བཞུགས་ཨ། ག་འདྲས་འདུག་ངས་སྐྱག་རྫུན་བཤད་མི་འདུག་ག་ཨ་ཙི་པཱ་ལགས། ཁྱེད་རང་གིས་བཙན་པོ་ཞེ་དྲག་སྦས་གནང་འདུག་ག་དེའི་ཐེམ་ཐོ་དང་ཁང་པའི་བདག་དབང་ལག་ཁྱེར་ཚང་མ་འདིའི་ནང་ལ་ཡོད་ད། ངས་རང་ཤེས་འོ། ཀུང་སི་དངུལ་བུན་གཡར་ཡ་མ་གཏོགས་གཞན་དག་ལ་བེད་སྤྱོད་ཁྱོན་ནས་མ་གཏོང་ལ། ཤེས་མ་གཏོགས་པཱ་ལགས་སྲོག་དེ་བསྐྱལ་ཡོང་ང་། ལགས་སེ། ངས་ཤེས་སོང་། སང་ཉིན་ཕྱི་དྲོ་ཡིན་གཅིག་ཚུར་སྐྱོད་ཤོག་ལ། སྣང་དག་མི་དགོས་པཱ་ལགས། ཡ། ཡིན་གཅིག་ཁས་ལེན་ཤིག་ངས་ཁས་ལེན་ཆོག་ཐུགས་རྗེ་གནང་པཱ་ལགས། ང་ཐེམ་ཐོ་རག་བྱུང་། ཁྱེད་གཉིས་མགྱོགས་རབ་བྱེད་ལ། སང་ཉིན་ཕྱི་དྲོ་ང་ཕར་སྤྲད་འོས་ད། ཡ། ག་འདྲས་བྱས་སོང་། རག་ཞིག་མེད་ལ། རང་ཉོན་ཨ། ལི་ཁྲང་གིས་ཐེམ་ཐོ་དེ་སང་ཉིན་ཕྱི་དྲོ་ཡིན་གཅིག་ཕར་སྤྲད་འོས་ཟེར་གི། བྱས་ཙང་དོ་དགོང་ཐེམ་ཐོ་རྫུན་མ་དེ་ཕར་བཞག་རྗེས་ཐེམ་ཐོ་དངོས་གནས་དེ་ད་བརྗེ་པོ་ལོག་རེད། དོ་དགོང་ལ། འདི་འདྲ་ག་པར་ཡོང་གི་རེད། ཨ་མ་ལགས་ཁྱོན་དོན་ཕན་མི་འདུག་ག་འདྲས་བརྗེ་པོ་ལོག་རེད། རྗེས་མ་ངས་བཀའ་དྲིན་མ་བརྗེད་པ་བྱེད་ཨ། ད་རེས་རང་བདེ་སྐྱིད་ཐོབ་ཡག་ཆེད་དུ་གཡས་གཡོན་བྱེད་ཐག་ཆོད་ཡིན། ཨོ་ཙི། རྒད་པོ་འདིའི་ཞྭ་མོ་དེ་གཅིག་ལྟོས་དང་། ཨ་ནེ་ལགས། ཁྱེད་རང་ལ་དཔའ་ངར་ཆེ་བའི་སྤུན་མཆེད་སྤུ་གུ་ཅིག་ཡོད་རེད་ད།